བོད་ལྗོངས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ཞིག་སྐུ་གཟུགས་བདེ་པོ་ཤག་ད་ག་ན་དེ་དེ་གང་འདུག་ད། དྲ་ཚིགས་འདྲ་བ་དེ་འདྲ་ཞུ་ཞུ་བཏང་ཤག་ད། དྲ་ཚིགས་འདྲ་བ་དེ་འདྲ་དང་པར་འདྲ་བ་དེ་འདྲ་དང་བརྙན་ཐུང་འདྲ་བ་དེ་འདྲ་བཏང་དང་ད་རྣམ་པ་ལྷན་རྒྱས་ཚོ་30་དེ་འདྲ་གྲ་སྒྲིག་ཡོད་རེད་པ་ཡ་ད། ད་30་དེ་འདྲ་ལས་ཉི་མ་ད་ཉི་མ་8་དང་ང་ཚོ་ཉི་མ་8་རེད་ཤག་རྣམ་པ་ལྷན་རྒྱས་ཚང་མ། ད་རྣམ་པ་ལྷན་རྒྱས་ཚང་མ་30་དེ་འདྲ་ཕེབས་ཤོག་ཨ། སོ་སོ་ས་གནས་ག་བ་བསྡད་ཡོད་ན་སོ་སོ་ས་གནས་ཡིན་ད། འཛོམས་ས་ག་བ་ཡིན་ན་ལྷན་རྒྱས་ཕེབས་རོགས་གནང་ཞུ་གི་ཡོད་ད། ང་རང་ས་ལྷག་ལྷག་ལྷག་དཀར་འཁྲབ་པའི་ཚང་མ་ཚང་མ་ཤེས་ཤེས་ཤེས་ཕེབས་ཡོང་ད། ད་ང་ལ་ལྷག་དཀར་ལ་མཉམ་དུ་ལ་ཡ་ནི་30་དེ་འདྲ་ཡ། དྲན་པ་མ་བརྗེད་པ་གནང་རོགས་གནང་། ལས་ཀ་བྱེད་མཁན་ཚང་མ་དགོངས་པ་ཞུ་ས་ཡོད་ཀྱི་ད་ང་ལ་ཁ་ཉི་མ་ནས། ཟླ་བ་གཉིས་ཀྱི་སྔོན་ནས་30་དེ་འདྲ་ལོ་གསར་ཚེས་པ་1་2་དེ་དགོངས་པ་ཞུས་ཡིན་པ། ད་ང་ལོ་གཅིག་ནང་ལ་ཉི་མ་དེ་གཉིས་དེ་ད་གལ་ཆེན་པོ་འགྲོ་རྩིས་ད་དེ་གཉིས་ཡིན་གཅིག་མིན་གཅིག་དགོངས་པ་ཞུ་གི་ཡོད། ད་གཞན་པ་ཚོ་ད་ཞུ་ཞུ། ཨོ་དེ་དགོངས་པ་ཞུ་གི་མེད་པ། ད་30་དུས་དྲན་འདི་ད་ཡིན་གཅིག་མིན་གཅིག་གལ་ཆེན་པོ་འགྲོ་རྩིས་ཡོད། ལོ་གསར་ཚེས་པ་1་དེ་ད་དེ་འདྲའི་འགྲོ་བྱེད། ལོ་གཅིག་གི་སྐོར་དེ་བྱས་ན་དཀོན་མཆོག་ལ་མཆོད་པ་ཕུལ་ཡས་དང་དགོངས་པ་ཆོས་ཞུ་ཞུ་ཡས་དང་། དགེ་རྒན་མཇལ་ཡས་ཕ་མ་མཇལ་ཡས་ཚོ་ཡོད་པ། དེ་ནས་30་དུས་དྲན་ད་འདི་གལ་ཆེན་པོ་ཞུ་རྩིས་ཡོད། ཨ་ནི་དགོངས་པ་ཞུ་ཚར་ཡས་གྲ་གྲ་ས་ཞིག་བསྡད་ཡོད་པ། རྒྱལ་དར་ཚོ་ཐབ་རྩེ་རྒྱབ་བྱས། རྒྱལ་དར་ཚོ་གྲ་སྒྲིག་བྱས་བསྡད་ཡོད། རྣམ་པ་ལྷན་རྒྱས་ཚང་མ། རྒྱ་གར་བལ་ཡུལ་ད་བལ་ཡུལ་ལ་ཁག་པོ་ཡིན་རེད། ཨ་ནི་ཕྱི་གླིང་དམིགས་བསལ་ཕྱི་རྒྱལ་དུ་ད་ར་བ་ཨ་རི་དང་ཁེ་ན་ཌ་ཡུ་རོབ་ཚང་མ། རྣམ་པ་ལྷན་རྒྱས་ཚང་མ་གྲ་སྒྲིག་ཨང་གསར་ཡོད་རེད་བ། ད་30་དུས་དྲན་འདི་ཆུ་ཚོད་4་4་བཏང་བ་ད་ས་གནས་ག་བ་ཡིན་ན་མང་ཆེ་ཆུ་ཚོད་5་དྲུག་ཚར་འགྲོ་ད། འོ་འདི་རྣམ་པ་ལྷན་རྒྱས་ཚོར་ཞུ་བ་བསམ་སོང་། གཞན་པ་དེང་སང་ང་ཚོ་སྤྱི་ཚོགས་ནང་སྐད་འབོད་ལས་འགུལ་ལ་ད་ཕལ་ཆེར་ཡལ་འགྲོ་སོང་རེད་དོ། ཁ་སང་ཡང་ཞུ་མི་འདུག་ང་ཚོ་གི་ལྡི་ལི་ལ་ཅིག་ལས་འགུལ་སྤེལ་ཚར་ན་གཞན་པ་དེང་སང་ད་སྐད་འབོད་སྤེལ་མི་ཉུང་རེད་དོ། ད་ལོ་གཅིག་ལ་གཅིག་གཅིག་ཙམ་ཞིག་འོ་འདི་རྣམ་པ་ལྷན་རྒྱས་ཚང་མ་གི་འོ་མ་བརྗེད་པ་གནང་རོགས་གནང་ཞུ་གི་ཡོད། ད་ས་ཆ་ག་བ་བཞུགས་ཡོད་ན་ཁྱད་པར་ཡོད་མ་རེད་པ། ལྡི་ལི་ལ་ཡིན་ན་རྣམ་པ་ཚོ་ཡང་རྒྱ་གར་གཞིས་ཆགས་ཁག་ནས་ལྡི་ལི་འདྲ་བོ་སླེབས་ན་ལྡི་ལི་ལ་སྐད་འབོད་མཉམ་ཞུགས་བྱས་ན་འགྲིག་གོ། ཡང་ལྡི་ལི་འགྲོ་མཁན་ལྡི་ལི་བསྡད་མཁན་རྡ་རམ་ས་ལ་ལ་སླེབས་ན་རྡ་རམ་ས་ལ་ལ་མཉམ་ཞུགས་བྱས་ན་འགྲིག་གོ་རེད་པ། གང་མཉམ་ཞུགས་བྱས་རེད། ཨ་ནི་རྣམ་པ་ཚོ་ལྷག་དཀར་ལ་ནི་དཔེ་གྲ་སྒྲིག་ཨང་གསར་ཞུ་བ་ཚོ་ཁྱོན་ཆེ་ཧ་ལས་པ་རེད་དོ། ད་འདི་ན་ཤེས་ང་ཚོ་སྐད་འབོད་འདི་ལ་ཡིན་ད་ཞུ་བ་རེད་པ། ད་ང་ཚོ་30་དུས་དྲན་འདི། ཨ་ནི་ད་མི་སྐྱ་ཟེར་ཡོད་མ་གྲྭ་བ་ཟེར་ཡོད་མ་རེད་ད། དར་ནག་ཟེར་ཡོད་མ་ད་ང་ཚོ་གངས་སེང་ཟེར་ཡོད་མ་རེད་ད། སྤྱི་འཐུས་ཡིན་ན་རེད། བཀའ་བློན་ཡིན་ན་རེད། ད་ལྟ་སྲིད་སྐྱོང་ཡིན་ན་རེད། ཨ་ནི་ད་གང་ལྟར་བོད་པ་ཡིན་ན་ཆོག་ཟེར་ར་ང་ཚོ་བོད་པ་ཡིན་ཚད། ཆ་ཚང་ཡིན་ན་སྲུང་བརྩི་བྱེད་རེད། སོང་ཙང་དམག་མི་ཡིན་ན་འདྲ་ཞིང་པ་ཡིན་ན་འདྲ། དགེ་འདུན་པ་ཡིན་ན་འདྲ་སློབ་ཕྲུག་ཡིན་ན་འདྲ་ཚང་མ། ད་30་དུས་དྲན་ཉིན་མོ་དེ་ཡིན་གཅིག་མིན་གཅིག་མཉམ་ཞུགས་བྱེད་ཐུབ་པ་གནང་རོགས་གནང་ཟེར་དེ་རིང་ངས་བོད་རྒྱལ་ལ་ཚོགས་པའི་སྡིངས་ཆ་དེ་ནས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ན་བསམ་སོང་ར། ཨོ་ཕྱི་ཟླ་3་པའི་ཚེས་པ་10་དེ་ཕྱི་ཚེས་10་དེ་ད་ཞེ་པོ་གལ་ཆེན་པོ་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ད་འདི་ཉིན་མོ་དེ་བོད་པ་ཚོ་ཡང་རྒྱ་མི་ལ་ཡང་དྲན་བརྡ་ཞིག་བཏང་གི་རེད་བསམ་གྱི། ད་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོ་སྒུག་བསྡད་ཡིན་ར། ད་བོད་དོན་ལ་རྒྱབ་སྐྱོར་མ་བྱེད་མཁན་རྒྱ་ནག་ལ་དགའ་མཁན་ཚོ་ཡིན་པ་ཡིན་ན་འདི་ཉིན་མོ་འདི་ལ་ཡང་བོད་པ་ཚོ་གི་སེང་ཆེན་གླང་ཆེན་ག་ན་རྒྱ་ནག་ཚོ་ཡང་ངོ་ཚ་ཁ་སྐྱེངས་ཆེ། རྒྱ་ནག་གི་ཧམ་སེམས་དང་ཧམ་གསུམ་དང་བཙན་དབང་གི་འདི་ཚོ་ཚང་མ་ཡང་འཛམ་བུ་གླིང་སྒང་ལ་ཡང་དམར་རྗེན་དུ་བསྟན་གྱི་རེད་བསམ་བསམ་གྱི་ད་རྒྱ་མི་ཚོས་བཤད་བསྡད་དགོས་པ། ཨོ་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ཡང་ད་ཤུགས་རྒྱབ་རོགས་གནང་། དམིགས་བསལ་གྱི་ད་ལྡི་ལི་འདྲ་བོ་ཡིན་ན་གལ་ཆེན་པོ་རེད། ད་ལྟ་G20་གི་ཕྱི་སྲིད་བློན་ཆེན་མང་པོ་ཞིག་རྒྱ་གར་ལ་ཕེབས་བསྡད་འདུག་ཨོ་དེ་འདྲ་ཡིན་དུས་ནི་ང་ཚོ་གོ་སྐབས་ཆེན་པོ་རེད་བསམ་གྱི་ཡོད། ད་དུས་ཚོད་འདི་ལ། འདི་ཡང་རྣམ་པ་ལྷན་རྒྱས་ཚོ་ཞུ་ཡས་ཡིན། ད་ཕ་ཡུལ་དེ་ཚོ་ནི་ད་ཁག་པོ་འདྲ་རེད་ར། འབྲུག་ག་འདྲ་ནས་ཕྱིན་པ་ད་རྒྱ་གར་དང་ཕྱི་རྒྱལ་རང་དབང་རེད་བ། རྣམ་པ་ཚོ་གང་མང་མང་ཞིག་ལོ་རེ་ལོ་རེ་མང་དུ་མང་དུ་འགྲོ་ཡས་ཡིན། ད་ང་ཚོ་རེ་བ་རེ་བྱེད་བསྡད་ཡོད་རེད་བ། ན་ནིང་ང་ཚོ་ཧྥ་རན་སི་ལ་ད་རྒྱ་མི་ཅིག་ང་ཚོ་བོད་པའི་བུ་ཅིག་ལ་རྡུང་རྡེག་བཏང་དུས་བ་ལ་ཧྥ་རན་སི་ལ་བོད་པ་ཞེ་པོ་ཅིག་ཡར་ཐོན་སོང་། ཅིག་ཅིག་སྤེ་ཅེ་ལ་ཁ་ལ་ཐོན་ཅིག་སྐད་འབོད་རྒྱབ་བྱུང་བ། ཧྥ་རན་སི་ད་བོད་པ་གཅིག་རེད་བ། ད་ཡིན་པ་ཡིན་ན་ང་ཚོ་གསུམ་བཅུའི་དུས་དྲན་ཟེར་དུས་ང་ཚོ་རྒྱལ་ཁབ་ཅིག་མི་རིགས་ཅིག་རྩ་མེད་བཏང་བ། རྒྱལ་ཁབ་འཕྲོག་མི་རིགས་རྩ་མེད་བཏང་། མི་རིགས་དེ་བཏང་བ་མ་མི་ས་ཡ་བརྒྱད་ཤི་ཡོད་ར། སོང་ཙང་ནི་རྣམ་པ་ཚང་མ་གི་ཕ་མ་ཚོ་ཡིན་ན་སོ་སོ་སྤུ་གུ་ཚོ་ཁྲིད་བྱས་གང་ལྟར་སྤུ་གུ་ཚོ་ལ་ཡ་སྤྱི་ཟླ་3པའི་ཚེས་པ་10འདི་ད་གལ་ཆེན་པོ་རེད་ཟེར་གྱི་ཀླད་པ་ནང་ལ་ཡ། ཀླད་པ་ལ་སེམས་པ་ནང་ལ་བག་ཆགས་ཡག་པོ་བཞག་ཐུབ་ཡོད་ད་ལྟ་ནི། འོ་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་སོ་སོ་ངོས་ནས། ད་ང་ཚོ་དེ་ལ་ཅི་ད་ལུང་པ་གནམ་གཤིས་གྲང་མོ་རེད། གངས་རྒྱབ་ཞུ་ཞིག་བསྡད་ནས་དེ་ཉི་མ་དེ། ད་གངས་རྒྱབ་ན་རྒྱབ་ཆར་པ་རྒྱབ་ན་རྒྱབ་ཉི་མ་ད་ཡོད་མ་རེད། ག་རེ་རྒྱབ་ན་ཟླ་བ་ཡ་གྲ་གྲང་ས་ཅིག་ནི་བསྡད་ཡོད་རྣམ་པ་ཚོ་ཞུ་ཡིན། ལྷན་རྒྱས་ཚོ་ཡས་ད་ང་ལ་ལྷག་པ་ཅིག་གནང་ཐུབ་ཡས་ཀྱི་ད་རེ་བ་གནང་རོགས་གནང་། འབད་བརྩོན་ཞུ་རོགས་གནང་ཞུ་ཡིན་ད།